ལྷན་རྒྱས་ཚང་མ་ལ། བརྙན་ཐུང་གཟིགས་མཁན་ཚང་མ་ལ་སྐུ་ཁམས་བཟང་ཞུ་བ་དང་ཆབས་ཅིག་ད་རིང་ངས་ག་རེ་ཟེར་ན། བོད་ཀྱི་སྐད་ཡིག་གི་ནང་ནས་ཀློག་རྩལ་ག་སྤྱིར་བཏང་གི་ཀློག་རྩལ་ཡོད་རེད། འབྲི་རྩལ་ཡོད་རེད། ཉན་རྩལ་ཡོད་རེད། བཤད་རྩལ་ཡོད་རེད། དེ་བཞིའི་ནང་ནས་ད་རིང་ག་རེ་ཟེར་ན་ཀློག་རྩལ་ག་འདྲ་ཅིག་སློབ་དགོས་མིན་ཅིག་ཡོད་རེད་བ། འོ་དེ་སྐོར་ལ་བཤད་ཀྱི་ཡིན། ཀློག་རྩལ་དེ་ཡང་ག་རེ་ཟེར་ན་གནད་འགག་ཆེ་ཤོས་དེ། དང་མ་ཚིག་ཕྲད་དེ་ངོ་ཤེས་ངོ་སྤྲོད་བྱེད་དགོས་པ་རེད། ཚིག་ཕྲད་དེ་ག་འདྲ་ཡིན་མིན་གྱི་ཚིག་ཕྲད་ཡིན་པ་དེ་ཧ་གོ་བཞག་ན་ཀློག་ཡ་ལ་ཧང་སང་གི་ལས་སླ་པོ་ཡོང་གི་རེད། དེ་གི་རིགས་འགྲེ་གཏོང་ཐུབ་ཀྱི་རེད། དཔེ་ཆ་བཞག་ན་ང་རང་ཚོ་ཕྲུ་གུ་ཆུང་ཆུང་སྐབས་སུ་ཨ་ཕ་ཨ་ཕ་ཨ་མ་དུ་མི་ཆ་ཚང་ལ་ག་རེ་ཨ་ཕ་ཨ་ཕ་མ་གཏོགས་དེ་པཱ་ལགས་རེད། ཨ་མ་རེད། ཅོ་ཅོ་ཨ་ཅག་ཟེར་དབྱེ་བ་ཕྱེ་ཐུབ་ཀྱི་མི་འདུག་བ། འོ་ནང་བཞིན་དཀའ་ངལ་གཅིག་པ་གཅིག་རྐྱང་ཕྲུ་གུ་འཛིན་གྲྭ་དང་པོ་གཉིས་པ་ཡ་དཀའ་ངལ་དེ་འདྲ་ཡོང་གི་རེད། དེ་སོང་ཙང་ཁོ་ཨ་ཕ་ལ་ཨ་ཕ་ངོ་འཕྲོད་པ་དང་ཨ་མ་ལ་ཨ་མ་ངོ་འཕྲོད་པ་དང་ངོ་འཕྲོད་ཐུབ་བཞག་ན་རྗེས་ལ་མཐོང་ཡོང་དུས་ན་པཱ་ལགས་སླེབས་ཡོང་དུས་ན་ཨ་ཕ་ལབ་དགོས་རེད། ཨ་མ་སླེབས་ཡོང་དུས་ན་ཨ་མ་སླེབས་པ་ནང་བཞིན་གྱི་གཅིག་པ་གཅིག་རྐྱང་རེད། དེ་ནས་ཚིག་ཕྲད་དེ་ཚོ་བོད་པའི་གི་ཡི་གེ་དེ་ག་རེ་ཟེར་ན་ཐུན་མོང་མ་ཡིན་པ་དེ་ག་རེ་ཟེར་ན་75%་དེ་བཅད་མཚམས་དེ་ཚིག་ཕྲད་ཀྱིས་བཅད་ཡོང་དགོས་རེད། དེ་སོང་ཙང་ད་ལྟ་རེ་ངས་ག་རེ་ཟེར་ན་ཚིག་ཕྲད་ངོ་སྤྲོད་ཀྱི་བྱེད་དགོས་ཡ་དེ་དུས་རྒྱུན་དེ་ཡིན་ཟེར། ད་ཚིག་ཕྲད་དེ་ཡང་མང་པོ་ཡོད་མ་རེད། ཚིག་ཕྲད་ག་ཚད་ཡོད་རེད་ཟེར་ན་དེ་མི་འདུག་ཟེར་ལ་ལྟ་ཡོང་དུས་ན་79་སུ་ཅིག་འཛུལ་ཡོད་མ་རེད། དཔེ་ཆ་བཞག་ན་དེ་ནས་ལ་དོན་གྱི་ཕྲད་འདིའི་ནང་ལ་འདུག་ཟེར་བའི་བང་སྒྲིག་ཡོང་དུས་ན་གལ་ཆེ་བ་དེ་སྔོན་ལ་བསྒྲིགས། གལ་ཆུང་བ་དེ་རྗེས་ལ་བསྒྲིགས་ཡོད་རེད། དེ་སོང་ཙང་གི་འདུག་གལ་ཚིག་ཕྲད་ནང་ནས་ཡང་ཚིག་ཕྲད་མང་པོ་ཡོད་པའི་ནང་ནས་79་ཡོད་པའི་ནང་ནས་གལ་ཆེ་ཤོས་དེ་འདི་ཡན་ཆད་རེད། འདི་ཡན་ཆད་རེད། ཕྲད་གཞན་དབང་ཅན་གྱི་འདི་ཚོ་གལ་ཆེ་ཤོས་རེད་ཟེར། འདི་ཚོ་དེ་ཕྲད་དེ་ངོ་ཤེས་བཞག་ན་ཀློག་མཚམས་དེར་ཁོ་དཔེ་དེ་ཐོགས་པ་མེད་པ་དེ་གི་རིགས་འགྲེ་གཏོང་ཐུབ་ཀྱི་རེད། ཀློག་ཐུབ་ཀྱི་རེད་ཞུ་བ་ཡིན། དེ་སོང་ཙང་དེ་ཚིག་ཕྲད་ག་རེ་ཟེར་ན་ལ་དོན་གྱི་ཚིག་ཕྲད་དེ་ག་རེ་ཟེར་ན། ལ་དོན་གྱི་ཚིག་ཕྲད་བདུན། འབྲེལ་སྒྲ་དང་བྱེད་སྒྲ་ཡིད་བརྟན་གྱི་ཕྲད་10། བྱེད་སྒྲ་དང་འབྲེལ་སྒྲ་ལྔ་ལྔ་ཡོད་རེད་བ་10་བྱས། དེ་ནས་རྗེས་ཟློས་ཀྱི་ཕྲད་གསུམ་བྱས། ལྷག་བཅས་ཀྱི་ཕྲད་གསུམ་བྱས། དེ་ནས་རྣམ་དབྱེ་ལྔ་པ་འབྱུང་ཁུངས་ཀྱི་ཕྲད་གཉིས་བྱས། དེ་ནས་ཚིག་ཞིང་སྒྲ་གི་ལྔ་བྱས། དེ་ནས་གཅིག་སྒྲ་གི་ལྔ་བྱས། དེ་ནས་ཤིང་སྒྲ་གི་ལྔ་བྱས། འོ་འདི་དང་ཧང་སང་གལ་ཆེ་བོ་རེད་ཟེར། འདི་འདི་ཡན་ཆད་དེ། དེ་ནས་གཉིས་པ་དེ་འདི་ཚོ་ལ་དོན་གྱི་ཕྲད་དང་རྗེས་ཟློས་ཀྱི་ཕྲད་འདི་ཙམ་གལ་ཆེ་བོ་མ་རེད། ཀློག་རྩལ་ལ་ཁྱད་པར་འགྲོ་གི་མ་རེད། ད་འདི་བྱ་མེད་དེ་ན་ཕྲད་རང་དབང་ཅན་གྱི་ནང་ལ་ནི་སྒྲ་དང་དང་སྒྲ་དི་སྒྲ་ཅི་སྒྲ། ད་སྒྲ་ག་སྒྲ། འོ་འདི་ཚོ་ག་རེ་ཡིན་པ་དེ་ཧ་གོ་བ་བྱེད་དགོས་རེད་ཞུ་བ་ཡིན། དེ་སོང་ཙང་ཚིག་ཕྲད་དེ་ཚོ་འདུག་སེ་ཧ་གོ་ངོ་འཕྲོད་ཐུབ་པ་ཞིག་ན་ང་རང་ཚོའི་ཀློག་མཚམས་དེ་དཔེ་ཡག་པོ་ཡོང་གི་ཡོད་རེད། དེ་སོང་ཙང་ང་རང་ཚོའི་ལག་ལེན་དངོས་ནང་ལ་ཚིག་ཕྲད་ངོ་སྤྲོད་བྱས་ནས་ཀློག་རྩལ་ག་འདྲ་ཅིག་ཁྱད་པར་ཡོང་གི་ཡོད་མེད་ཟེར་ན་ལག་ལེན་དངོས་ནང་ལ་ངོ་སྤྲོད་བྱེད་ཀྱི་ཡིན། ཡག་པོ་ཞིག་གཟིགས་རོགས་གནང་། ཨོ། ད་ཚིག་ཕྲད་ངོ་སྤྲོད་མ་བྱས་གོང་ལ་ག་རེ་ཟེར་ན་ང་རང་ཚོ་སྤུ་གུ་ཀློག་ཡོང་དུས་ན། སྤུ་གུ་ཀློག་ཡོང་དུས་ན་ང་རང་ཚོ་སྒྲོག་ཙེ་ནང་ལ་སྤུ་གུ་གི་མདུན་ལ་སྒྲོག་ཙེ་སྒང་ལ་འདི་ཀློག་རྩལ་གྱི་འདི་དང་ཞ་སྨྱུག་ཅིག་དང་ཡིག་གཟུགས་ཅིག་སོ་སོ་གི་སྦྱང་ཤོག་བཟོས་བཞག་རྒྱུ་རྒན་ལགས་སློབ་དེབ་ཡིན་ན་རེད། རྒན་ལགས་ཀྱིས་བཟོས་བཞག་རྒྱུ་གི་སྦྱང་ཤོག་ཡིན་ན་རེད། དེ་ཚོ་དེ་མདུན་ལ་བཞག་མ་གཏོགས་གཞན་དག་གཡས་གཡོན་ཅི་ཡས་འདི་འདྲའི་གི་ཛ་ར་ཙོ་ར་ཅི་ཡས་བཞག་ཡོད་མ་རེད། སྤུ་གུ་མགོ་སྐོར་ཡག་གི་ཅ་ལག་གི་རིགས་སུ་གཏོགས་པ་རྩ་བ་ལེན་ན་བཞག་རྒྱུ་ཡོད་མ་རེད་ཟེར་བ་ཡིན། སྤུ་གུས་ག་རེ་ཟེར་བཞག་ན་འདི་འོག་ལ་ཅ་ལག་བཞག་རྩེད་མོ་རྩེ་བསྡད་གི་རེད། དགེ་རྒན་དོ་སྣང་མ་བྱུང་བ་བྱས་ནས་འདུག་རྩེད་མོ་རྩེ་ཁོ་ཀློག་སྟངས་དེ་ཏག་ཏག་སླེབས་ཐུབ་ཀྱི་ཡོད་མ་རེད། ཀློག་རྩལ་ཀློག་པའི་གི་དུས་ཚོད་དེ་ནང་ལ་ག་རེ་ཟེར་ན་སྐར་མ་15། 20། སྤུ་གུ་འཛིན་གྲྭ་དང་པོའི་སྐབས་སུ་སྤུ་གུ་སྐར་མ་20། སྐར་མ་15ཡི་བར་དུ་དེ་ཀློག་རྩལ་དེ་ཁོ་པས་ད་དོ་ནན་པོ་ཞེ་པོ་ཅིག་ཀློག་དགོས་པ་རེད། གཟབ་གཟབ་སིབ་སིབ་ཞེ་པོ་ཅིག་བྱེད་དགོས་པ་རེད། དོ་སྣང་། དགེ་རྒན་དེ་སོང་ཙང་སྤུ་གུའི་ངོ་ལ་འབད་དེ་འོ་སོང་ཙང་དུ་སོ་སོ་གི་མདུན་ལ་འདུག་བཞག་ཀློག་སྟངས་སྨྱུ་གུ་ཟིན་སྟངས་དེ་ཡང་ག་རེ་ཟེར་འདི་འདྲ་ཟིན་རྒྱུ་ཡོད་མ་རེད། སྨྱུ་གུ་འདི་ཡི་གེ་ཀློག་བྱེད་ཀྱི་འདུག་བཀའ་དེ་འདུག་ཟིན་སྤུ་གུ་གི་འདི་འདྲ་བྱེད་ཀྱི་རེད། འདི་འདྲ་བྱེད་རྒྱུ་ཡོད་མ་རེད། ཡ་སྨྱུ་གུ་ཡར་རིང་སུ་ཟིན་ཏེ། ཡི་གེ་འདི་ནས་འདི་ཀློག་གི་ཡོད་ན་ལ་འདི་བར་དུ་མཐོང་དགོས་པ་རེད། ཞོར་ལ་མཐོང་བ་བྱེད་ཀྱི་འདི་འདྲ་ཅིག་བཞག་དགོས་པ་རེད། འདུག་འདི་ཀློག་གི་ཡོད་རེད་དེ་མིག་གི་ཟུར་གྱི་འདི་བར་དུ་མཐོང་བ་དེ་ཡི་གེ་དེ་འདི་གསལ་པོ་དུ་བཟོ་དགོས་པ་རེད། གནད་དོན་གཅིག་དེ་རེད། གནད་དོན་གཉིས་པ་དེ་ག་རེ་ཟེར་ན་ང་རང་ཚོ་དེ་ཡི་གེ་དེ་ཏོག་ཙམ་ཆུང་དྲགས་ཤག་ད། ང་ད་པར་ལོག་རྒྱག་ཡ་དེ་དུས་ཚོད་མེད་ན། དེ་སོང་ཙང་དེ་ཡི་གེ་ཡ་ཆུ་བོ་དགོས་པ་རེད། ཐག་རིང་པོ་ནས་ལྟ་དུས་ན་མཐོང་དགོས་པ་རེད། དེ་ཡིན་དུས་ཙང་ན་གནད་འགག་གཅིག་དེ་རེད། གནད་འགག་གཉིས་པ་དེ་གང་རང་ཚོས་དགེ་རྒན་ངོས་ནས་ལབ་ཡོང་དུས་ན་དགེ་རྒན་ངོས་ནས་ལབ་བསྡད་འདུག་ཟིན་བསྡད་ཡོད་མ་རེད། དགེ་རྒན་ངོས་ནས་དགེ་རྒན་གྱི་ཆ་ལ་ལག་པ་སྟོང་པ་སྟོང་རྐྱང་བཞག་ང་རང་ཚོའི་དགེ་རྒན་གྱི་ངོས་ནས་འདུག་སེ་བརྒྱུད་ནས་སྤུ་གུ་ལ་ལབ་བསྡད་ཀྱི་འདུག་ཨ། སོ་སོའི་སྐད་རྒྱབ་སྟེ་སྤུ་གུ་སོ་སོ་བསྡད་བཏང་སྟེ་སྤུ་གུ་གི་ཡི་གེ་རུ་རུ་ལ་འབྲི་རུ་རུ་བྱས་ནས་ཀློག་སྟངས་དང་བཅད་མཚམས་ག་འདྲ་ཡིན་མིན་ཅི་ཅི་དོ་སྣང་མ་བྱས་པ་བྱས་དགེ་རྒན་ངོས་ནས་རྐུབ་བཀྱག་སྒང་ལ་བསྡད་དེ་འདུག་ ཀློག་གི་བསྡད་དེ་སོང་ན་རྩ་བ་ལེན་ན་འགྲིག་གི་ཡོད་མ་རེད། སྤུ་གུ་གཉིས་གསུམ་གྱིས་མ་གཏོགས་ཡི་གེ་བཏགས་ནས་ཀློག་གི་ཡོད་མ་རེད། སྤུ་གུ་གཞན་དག་དེ་ཚོས་ག་རེ་ཟེར་ཚེ་ལད་ཟློས་བྱེད་དགོས་རེད། ལད་ཟློས། དེ་སོང་ཙང་དེ་འདྲ་བྱས་འོང་དུས་ན་ཉི་མ་གཅིག་ཕྱིན་གཉིས་ཕྱིན་གསུམ་ཕྱིན་དེ་འཐུས་ཤོར་འགྲོ་གི་ཡོད་རེད། དོ་སྣང་བྱེད་ཐུབ་ཡ་དེ་དབྱིངས་དེ་མེད་པ་ཆགས་འགྲོ་གི་ཡོད་རེད། སྐྱག་ལང་ཤོར་འགྲོ་གི་རེད། དེ་ཡིན་ཙང་ན་ད་དཔེ་ཆ་བཞག་ན་ཡི་གེ་ཡ་ཆུ་བོ་ཟེར་རྒྱུ་བྱས། དེའི་རྗེས་ལ་སྤུ་གུ་གི་དོན་རུ་རུ་བྱས་ནས་བལྟས་ནས་གཞན་དག་དེ་ཚོ་ཅི་བྱ་ཡོད་མ་རེད། ཡིག་གཟུགས་དེ་རྟགས་རྒྱག་ནས་དེ་ནོར་དགོས་པ་རེད། ད་གནད་དོན་གནད་འགག་གཅིག་ག་རེ་ཟེར་ན་རྟགས་རྒྱག་དགོས་པ་རེད། ཚིག་རང་ལྡོག་ནས་བཅད་སྟངས་གཅིག་དང་ཚིག་བཅད་ཀྱི་ཚིག་ཕྲད་ཀྱི་བཅད་སྟངས་གཉིས་ཡོད་པའི་ནང་ནས་ཚིག་ཕྲད་ཀྱི་བཅད་སྟངས་ག་རེ་ཡོད་པ་དེ་ངོ་སྤྲོད་བྱས་པ་དང་མཉམ་དུ་ཡང་ཚིག་རང་ལྡོག་བཅད་སྟངས་དེ་རྟགས་རྒྱག་དགོས་པ་རེད། དེ་སོང་ཙང་ག་བ་ལོས་ཡོད་མེད་དེ་འདུག་སེ་སྤུ་གུ་འདུག་རྟགས་རྒྱག་དགོས་པ་རེད། ད་ངས་དངོས་སུ་འབད་ལག་ལེན་ནང་ལ་འགྲོ་གི་ཡིན་ད། ད་འུ་པ་ལ་དཔེ་ལ་ད་ད་ད་ན་ལྡན་ག་ཡ་ད་གྱ་གི་གུ་གྱིས་དཔལ་ལྡན་གྱིས་ཟེར། རྣམ་དབྱེ་དྲུག་པ་འབྲེལ་སྒྲ་ཡིན་སོང་ཙང་རྟགས་རྒྱག་འོ་ཟེར་ལ་དཔལ་ལྡན་གྱིས་ཟེར་འདས་པ་སྟོན་དུ་དཔལ་ལྡན་གྱིས་ཟེར། རྣམ་དབྱེ་དྲུག་པ་འབྲེལ་སྒྲ་ཕྲད་སླེབས་སོང་རྟགས་རྒྱག་དགོས་འདུག་ཨ། དེ་ནས་ལ་ཀ་ལ་པ་ལ་པ་ཟེར་ན་རྟགས་རྒྱག་ཚར་འདུག་ཨ། དེ་ཤད་རྒྱག་ཚར་འདུག་ཨ། དཔལ་ལྡན་གྱིས་ལ་པ་ཟེར་ལ་རེད། རྟགས་དང་རྟགས་དེ་རྒྱག་སོང་དེ་ཚོ་བཅད་མཚམས་དེ་བཞག་དགོས། དེ་ནས་འོག་ལ་མེད་འདི་ད། ད་འུ་པ་ལ་དཔེ་ལ་ད་ད་ད་ན་ལྡན་དཔལ་ལྡན་ཟེར་ད་ཁོ་རང་ཚིག་རང་ལྡོག་ནས་བཅད་དགོས་ཀྱི་རེད། དཔལ་ལྡན་ཟེར། ར་ད་ད་ཏ་ག་རྟ་རྟ་ཞབས་ཀྱུ་རྟུ་རྟག་ཏུ་ཟེར་ཡོང་དུས་རྣམ་དབྱེ་ལ་དོན་གྱི་ཕྲད་དེ་སླེབས་སོང་ཨ། རྟ་ཞབས་ཀྱུ་རྟུ་ལ་དོན་གྱི་ཕྲད་རེད་བ། ལ་དོན་གྱི་ཕྲད་རེད་ཟེར་ལབ་དགོས་རེད། ཕ་གི་ནས་ལེགས་བཤད་ལྗོན་དབང་བློ་ལ་ཟིན་ཚར་རེད། དེ་ནས་ད་ལྟ་སླེབས་ལ་ལ་དོན་གྱི་ཕྲད་རྟ་ཞབས་ཀྱུ་རྟུ་ལ་དོན་གྱི་ཕྲད་རེད་ད་ཟེར་ལབ་བཞག་དགོས་རེད་ཞོར་ལ། ག་ར་ད་གྲ་ན་རོ་གྲོ་ད་གྲོད་པ། གྲོད་པ། ཟེར་འདུག་སེ་རྟགས་རྒྱག་དགོས་རེད། ཡང་ཚིག་རང་ལྡོག་དེ་རེད་བ། ན་བ་རེད། ན་བ་ར་འགྲེང་བུ་རེ་ད་རེས། ད་ནི་བོད་ཡིག་གི་ཡི་གེ་ལ་ཐུན་མོང་མ་ཡིན་པ་དེ་ག་རེ་ཟེར་ན་སྦྱོར་ཀློག་སྦྱོར་ཡ་དེ་རེད། སྦྱོར་ཀློག་སྦྱོར་དུ་མ་ཀློག་བཞག་ན་དག་ཆ་ཡག་པོ་བྱས་ཏེ་ཕྱུག་པོ་ཞེ་པོ་ཆགས་ཡོང་གི་རེད། དག་ཆ་ཡག་པོ་ངེས་ཡོང་གི་རེད། བཅད་མཚམས་དེ་ཚོ་ཡག་པོ་སླེབས་ཡོང་གི་རེད། དེ་སོང་ཙང་སྒྲ་དག་པོ་ཆགས་ཡོང་གི་རེད་ཟེར་ཡ་ཡིན། དེ་ནས་ན་བ་རེད་ཟེར་དེ་ཡང་བཅད་མཚམས་ཁོ་རང་རང་ལྡོག་བཞག་དགོས། རྟགས་རྒྱག་དགོས་ཡ་མ་རེད། ཉིན་བཞིན་ཟེར་ཡ་དང་ཉ་གི་གུ་ཉི་ན་ཉིན་ཞ་གི་གུ་ཞི་ག་ཞིག་ཉིན་བཞིན། རྟགས་རྒྱག་ཟེར་ལབ་དགོས་རེད། སྤུ་གུ་གིས་ལམ་སང་རྟགས་རྒྱག་ཡོད་མེད་སྤུ་གུ་དགེ་རྒན་གྱི་ངོས་ནས་བལྟ་དགོས་རེད། སྤུ་གུ་འཛིན་གྲྭ་གཅིག་ནང་ལ་སྤུ་གུ་ག་ཚོད་ཡོད་མེད་དེ་ཁྱད་པར་ཡོད་མ་རེད། ཆ་ཚང་ལ་ལྟ་རྟོག་བྱེད་དགོས་ཀྱི་རེད། ཉིན་བཞིན། ལ། ད་ནི་གནད་འགག་གཅིག་དེ་སླེབས་ཡོད་རེད། ང་རང་གི་ངོས་ནས་ལ་དཔེ་ཆ་བཞག་ན་ད་ལྟ་ནོར་ཡོང་གི་རེད་བ། ཉིན་བཞིན་ལ། ཚིག་ཕྲད་གསེང་ནས་བཞག་དགོས་ཡ་གཅིག་ངས་ཚིག་ཕྲད་སླེབས་ཡོང་དུས་རྟགས་རྒྱག་དགོས་རེད་ཟེར་བ་ནང་བཞིན་དེའི་ནང་ལ་ཡང་གཅིག་དགོས་ཀྱི་གཅིག་ག་རེ་ཡོད་རེད་ཟེར་ན། ཚིག་ཕྲད་གཉིས་མཉམ་དུ་འདུག་སེ་བྲིས་ཡོང་དུས་ནི་ཚིག་སྔ་མ་དེ་ལ་རྒྱག་ཡ་ཡོད་མ་རེད། ཚིག་ཕྱི་མ་དེ་ལ་རྒྱག་དགོས་རེད། ཞིག་ལ་ཟེར། ཉིན་ཞིག་ལ་ཟེར་དུས་ནི་ད་ནོར་ཡོང་དུས་འདི་སུ་ཡིག་གཟུགས་དེ་འདི་འདུག་སེ་ཕར་སུབ་ཟེར་ལབ་དགོས་རེད། སྤུ་གུ་ལ་འདུག་ཕར་སུབ་ཟེར་དེ་ལ། ཉ་གི་གུ་ཉི་ན་ཉིན་ཞ་གི་གུ་ཞི་ག་ཞིག་ལ་ཉིན་ཞིག་ལ་ཟེར། ལ་ཡི་གེ་ལ་དོན་ཕྲད་ད་འདི་རྟགས་རྒྱག་ཟེར་ལབ་དགོས་རེད། ཨ་མ་ས་མས་ཨ་མས་ཟེར། རྣམ་དབྱེ་གསུམ་པ་བྱེད་སྒྲ་གི་ཕྲད་རེད་ཟེར་ལབ་དགོས་རེད། རྟགས་རྒྱག་ཟེར་ལབ་དགོས་རེད། ཁོ་ཟེར། ཁོ་ཟེར་དེ་ཚིག་རང་ལྡོག་ནས་བཅད་དགོས་ཀྱི་རེད། རྟགས་རྒྱག་ཟེར་ལབ་དགོས་རེད། ས་མ་བཏགས་སྨ་ན་སྨན་ཁ་ང་ཁང་ད་ཞབས་ཀྱུ་དུ་སྨན་ཁང་དུ་ཟེར། ལ་དོན་ཕྲད་སླེབས་སོང་དུ་རྟགས་རྒྱག་དགོས་ཀྱི་རེད། ཁྲིད་ཟེར་དེ་ཁོ་རང་ཚོས་ཁ་ར་བཏགས་ཁྲ་གི་གུ་ཁྲི་ད་ཁྲིད། ཚིག་རང་ལྡོག་ནས་ཤད་རྒྱག་འདུག་རྟགས་རྒྱག་དགོས་ཡ་མ་རེད། དེ་ནས་སྨན་པས་ཚིག་ཕྲད་སླེབས་སོང་དེ་རྣམ་དབྱེ་གསུམ་པ་བྱེད་སྒྲ་ད་རྟགས་རྒྱག་ཟེར་ལ། དཔལ་ལྡན་ལ། འདི་ཤད་ཡོད་ན་རེད། ཤད་མེད་ན་རེད། འདི་རྟགས་རྒྱག་ཡ་རེད། དཔལ་ལྡན་ལ། ཁྱོད་ཀྱིས་འདི་རྟགས་རྒྱག་དགོས་རེད། རྣམ་དབྱེ་གསུམ་པ་བྱེད་སྒྲ་རེད་འདུག་ཟས། ཟས་མི་གཙང་བ། ཟས་ཟེར་ན་རྟགས་ཁ་ཁ་རྒྱག་དགོས་རེད། མི་གཙང་བ། གང་ཟས་པ། ཡིན། འདུག་རྟགས་རྒྱག་དགོས་རེད། ཞེས། ཅ་འགྲེང་བུ་ཅི་ས་ཅེས་དང་ཞ་འགྲེང་བུ་ཞེ་ས་ཞེས་གཉིས་ཀྱི་ཚིག་ཕྲད། ཚིགས་བཅད་དེ་ཀློག་ཡོང་དོན་མ་གཏོགས་གཞན་དག་ག་དུས་ནི་ཁ་ཁ་ཀློག་དགོས་རེད། ཁོ་ཚོ་གཉིས་ཚིག་ཕྲད་རེད་བ། ག་དུས་ནི་ཞེས་ཅེས་ཟེར་གཉིས་དེ་ག་དུས་ནི་ཁ་ཁ་ཀློག་དགོས་རེད་ཟེར་ཡ་ཡིན། འོ་ཡ་ཡིན་ཞེས། བྲིས་པར། ཡང་འདི་ཤད་ཡོད་ན་རེད་མེད་ན་རེད། རྣམ་དབྱེ་ལ་དོན་གྱི་ཕྲད་འདི་སླེབས་སོང་ཙང་རྟགས་རྒྱག་དགོས་རེད། བྲིས་པར། དཔལ་ལྡན་གྱིས། འདི་ཤད་ཡོད་ན་རེད་མེད་ན་རེད་དེ་རྟགས་རྒྱག་དགོས། ཁོའི་རྣམ་དབྱེ་གསུམ་པ་བྱེད་སྒྲ་སླེབས་སོང་ཙང་། ངས་རྣམ་དབྱེ་གསུམ་པ་བྱེད་སྒྲ་རེད། ང་མ་རེད་བ། ང་ས་ངས་རེད་དོ། རྣམ་དབྱེ་གསུམ་པ་བྱེད་སྒྲ་ཕྲད་འདི་སླེབས་དོ། ས་དེ་རྣམ་དབྱེ་གསུམ་པ་བྱེད་སྒྲ་ཕྲད་རེད་ད་ལབ་ཤོག་གོ་རེད་ད། ཁོ་བག་ཆགས་བཞག་ཡོང་གི་རེད། ཉི་མ་གཅིག་བཤད་གཉིས་བཤད་གསུམ་བཤད་གསུམ་རེད་ཅེས་ནས་ཁོ་བག་ཆགས་བཞག་འཛིན་གྲྭ་གཉིས་པ་འདུག་ཚར་འགྲོ་དུས་ནས་ཁོ་ཀློག་ཡག་གི་ཐུག་པ་མེད་པ་ཆགས་འགྲོ་གི་རེད། འདི་འདྲའི་བྱེད་ཚུལ་བྱུང་ན་ཡང་ཁོ་ཚིག་ཕྲད་དང་ཆ་ཚང་ཧ་གོ་འོང་རེད། སྔོན་འཇུག་རྗེས་འཇུག་ཧ་གོ་འོང་གི་རེད། ཨང་ད། ངས་ཟེར་འདུག་རྩ་ཅེ། ཟས་ཟེར་འདུག་རྩ་དགོས་རེད། མི་གཙང་བ་ཟེར་འདི་རྟགས་རྒྱག་དགོས་རེད། གང་ཡང་། ག་ང་གང་ཡ་ང་ཡང་ཟེར། ག་ང་གང་དེ་ཚིག་ཕྲད་བྱེད། ཡ་ང་ཡང་ཚིག་ཕྲད་བྱེད། གང་ཡང་། ཟས་མེད། འདི་རྟགས་རྒྱག་ ཅེ་ཟེར་འདི་དེ་ཅེ་དེ་ལས་སོང་། ཅེ་ཟེར་རྟགས་རྒྱག་དགོས་རེད་ཟེར། ཤེས་ཁ་ཁ་ལབ་དགོས་རེད། སྨན་པས། ཡང་རྣམ་དབྱེ་གསུམ་པ་བྱེད་སྒྲ་ཕྲད། རྣམ་དབྱེ་གསུམ་པ་བྱེད་སྒྲ་ཕྲད་ས་དེ་རྣམ་དབྱེ་གསུམ་པ་བྱེད་སྒྲ་ཕྲད་རེད་ད་ཟེར་བོད་ཀྱི་ངོ་སྤྲོད་བྱས་ཚར་བ། འོ་དེ་དཔལ་ལྡན་གྱིས། དེ་རྟགས་རྒྱག་དགོས་རེད་ཟེར། ལག་པར། དེ་རྟགས་རྒྱག་དགོས་རེད། ལྟ་སྐབས། ཟེར་འདི་ཁོ་རང་ཚིག་རང་དོན་རྟགས་རྒྱག་ཚར་འདུག་ཁོས། ལག་པ། གཉིས། ཁོས་ཟེར་འདི་རྟགས་རྒྱག་དགོས་ན་རྣམ་དབྱེ་དྲུག་པ་འབྲེལ་སྒྲ་ལས་ནོ། ལག་པ་གཉིས། འདི་རྟགས་རྒྱག་དགོས་རེད། བཙུགས་པ། རྟགས་རྒྱག་དགོས་རེད། ཡིན་པ་དང་། ཡང་དང་སྒྲ་གི་ཕྲད་དེ་ལས་སོང་རྟགས་རྒྱག་དགོས་རེད། སྲིང་མོ་ཡང་། སྲིང་མོ་ཡང་། ཡ་ང་ཡང་དེ་རྗེས་ཟློས་ཀྱི་ཕྲད་རེད་བ། ཧ་ཅང་རྟགས་རྒྱག་དགོས་རེད། རིང་པོ་ཡོད། གཅིག་གཉིས་གསུམ་མཉམ་དུ་ཀློག་ཡ་རེད། སྨན་པས། འདུག་སེ་རྟགས་རྒྱག་དགོས་རེད། སྨན་ཐོ། འདུག་སེ་རྟགས་རྒྱག་དགོས་རེད། དྲི་ཞོར་དུ། འདུག་སེ་རྟགས་རྒྱག་དགོས་རེད། དཔལ་ལྡན་ལ། ལ་དོན་ཕྲད་དེ་ལས་སོང་། འདི་འདྲས། འདི་འདྲས་ཟེར་དུས་ན་འ་གི་གུ་འི་དེ་ལས་སོང་རྣམ་དབྱེ་དྲུག་པ་འབྲེལ་སྒྲ་གི་ཕྲད་དེ་རྟགས་རྒྱག་དགོས་རེད། ལག་པ་ཟེར་དུས་ན་ལ་ཀ་ལ་པ་ལག་པ་འདི། བཙུགས་པས། རྣམ་དབྱེ་གསུམ་པ་བྱེད་སྒྲ་བྱུང་མཚན་ལ་འགྲོ་གི་འདུག་བ། དེ་རྟགས་རྒྱག་དགོས་རེད་ཟེར། རྣམ་དབྱེ་གསུམ་པ་བྱེད་སྒྲ་བྱུང་མཚན་རེད་ད་ཟེར་ལབ་དགོས་རེད། ཟས། རྟགས་རྒྱག་དགོས་རེད་ཟེར། ཟ་ན་ཟེར། ལ་དོན་ཕྲད་རེད། ན་ཚ་ལབ་དགོས་རེད། ཕོག་སླ་བས། ཕོག་སླ་བས། རྣམ་དབྱེ་གསུམ་པ་བྱེད་སྒྲ་བྱུང་མཚན་ལ་འགྲོ་བ་རེད་བ། བགྱིས་སོ། འདུག་སེ་རྟགས་རྒྱག་དགོས་རེད་ཟེར། ལག་པ། གཙང་མར། བཀྲུས་ནས། ཟས། ཟ་དགོས། ཟས་ཟ་དགོས། ཞེས། ཞ་འགྲེང་བུ་ཞེ་ས་ཞེས་འདུག་སེ། ཁོ་མིང་གསལ་རེད། ཞ་འགྲེང་བུ་ཞེ་ས་ཞེས་དང་ཅ་འགྲེང་བུ་ཅེ་ས་ཅེས་གཉིས་ཀ་ཁ་ཁ་ཡང་ག་དུས་ཡིན་ན་ཁ་ཁ་ཀློག་ཡ་རེད། ཡང་ཚིགས་བཅད་ཀློག་ཡོང་དུས་ན་ཡང་ཁོ་ཡོད་ཅེས་མེད་ཅེས་ཡང་ཁོ་རང་ཁ་ཁ་རེད། ད་ཡང་ཀློག་སྟངས་དང་། ཤེས། དེ་ཡིན་དུས་ཙང་ན་དེ་ནས་དེ་ནས་བཟུང་། དཔལ་ལྡན་གྱིས། སྨན་པའི། སྐད་ཆ། སེམས་ལ། བཞག་ནས། རྒྱུན་དུ། ལག་པ། གཙང་མར། འདི་བསྡད་འདུག་བ། ལ་དོན་ཕྲད་ལ། བཀྲུས་ཤིང་། འདི་བསྡད་འདུག་བ། སྲིང་མོ། འདི་ལྟ་གི་འདུག་བ། ཡང་ཡང་། ཡང་ན། ཕྲད་གཉིས་ལས་འོ་དེ་ནི། ཡང་ཡང་། སྟོབས་ཀྱིས། ཡོད་པས། ཁོག་པ། གཙང་སྦྲ། འཕྲོད་བསྟེན། བྱ་རྒྱུར། ཡང་ལ་དོན་ཕྲད་འདི་ལས་སོང་། དགའ་བས། འདི་ལས་སོང་། ཕྲུ་གུ། བཟང་པོ་ཞིག་ཏུ། བཟང་པོ་ཟེར་འདུག་སེ་ཀློག་ན་སྦྱར་ན་འགྲིག་གི་རེད། ཡང་མཉམ་དུ་ཀློག་ན་འགྲིག་གི་རེད། ཞིག་ཏུ། གྱུར་པ་རེད། འོ་དེ་འདི་སོང་ན་བྱས་ཙང་དེ་འདྲའི་གི་རྟགས་འདི་འདྲའི་རྒྱག་དེ་ཉི་མ་གཅིག་ཀློག་གཉིས་ཀློག་གསུམ་ཀློག་ད་ལྟ་ག་དུས་ཡིན་ན་རྟགས་རྒྱག་སེ་ཀློག་དགོས་རེད། བྱས་ཙང་དེ་ཚོ་རྟགས་རྒྱག་སེ་ཀློག་དགོས་རེད། སྦྱོར་ཀློག་རྒྱབ། རྟགས་རྒྱབ། སྦྱོར་ཀློག་རྒྱབ། ཚིག་ཕྲད་ངོ་སྤྲོད་བྱས་ཞོར་ལ་འདུག་བྱས་པའི་ཞོར་ན། སྤུ་གུ་ཀློག་རྩལ་ལ་གོ་བས་ཨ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 ་ཅེས་ལབ་དགོས་མ་རེད་ཟེར་ཡ་ཡིན། འོ་དེ་འདི་ཙང་ན་འདི་ནས་ཀློག་རྩལ་འདི་འདྲའི་ཅིག་ནས་དུས་ནས་པོ་ཞུ་ཅིག་ཀློག་རོགས་བྱེད་ཞུ་ཡ་ཡིན། འདི་སོང་ཙང་རྟགས་འདི་འདྲའི་ཅིག་རྒྱག་བྱས་ཙང་འདི་འདྲའི་རྒྱག་ཞུ་ན་ཁོ་གཅིག་བྱས་གཉིས་བྱས་འཛིན་གྲྭ་གཉིས་པ་གསུམ་པ་ཟེར་ལས་འོ་དེ་ནས་རྟགས་མ་རྒྱག་གོ་པ་ཤར་ཀློག་འགྲོ་གི་རེད། དཀའ་ངལ་ཅི་ཡང་མེད་པ་ཆགས་དགོས་རེད། དེ་སོང་ཙང་ད་རིང་གི་ཚོ་ནི་ག་རེ་སོང་ཀློག་རྩལ་དེ་འདི་འདྲའི་བཞག་གི་ཡིན། ཐུགས་རྗེ་གནང་།